ལྷན་རྒྱས་ཁམས་བཟང་། ང་ད་ལྟ་ཡོད་ས་ནི་སྐབས་31པའི་འཛམ་གླིང་སློབ་ཆེན་སློབ་མའི་གི་དབྱར་དུས་ལུས་རྩལ་འགྲན་ཚོགས་ཀྱི་གི་བརྙན་སྦྱོར་ལྟེ་གནས་ན་རེད། ད་བརྙན་སྦྱོར་ལྟེ་གནས་འདི་ན་ལ་འཛམ་གླིང་རྒྱལ་ཁབ་སོ་སོ་ལ་ཡོང་བའི་གི་བརྙན་སྦྱོར་པ་འདི་ན་འཛོམས་ནས། དེ་ནས་རྒྱ་ཆེ་བའི་ལྟད་མོ་བ་ཚོ་ལ་ལྟད་མོ་གྱ་ནོམ་པ་ཞིག་འབུལ་རྒྱུ་རེད། རེད་ད། བརྙན་སྦྱོར་ལྟེ་གནས་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ང་ཚོས་བརྙན་ལམ་བརྒྱུད་ནས་མཉམ་དུ་ཅིག་ལྟ། འགྲོ། ང་ཚོ་ཅིག་ལྟ་ས་འགྲོ། རེད། ད་ལྟ་ང་ཚོ་སླེབས་ས་དེ་ནི་ས་ཚིགས་དང་པོ་ན་ཅིག་ཡིན་ནི་བརྙན་སྦྱོར་པའི་གི་ལས་ཀ་སྒྲུབ་གནས་རེད་གི། དེ་རིང་ང་ཚོ་མཉམ་དུ་ཅིག་ལྟ་ས་འགྲོ། རེད། གཟིགས་མོ་ལྷན་རྒྱས་ལྟོས་དང་། ད་འདི་ན་ལ་བརྙན་སྦྱོར་པ་ཚོ་ལ་ཟ་རྒྱུ་འདི་འདྲ་མང་པོ་ཅིག་གྲ་སྒྲིག་ཟིན་གི། འདི་འདྲ་ཟ་རྒྱུ་ཞིམ་པོ་མང་པོ་གི། རེད། དེ་ནས་དེ་མ་ཚད་པ་དེ་ནས་བརྙན་སྦྱོར་པ་ཚོ་ལ་གློག་ཀླད། དེ་ནས་ད་ཡི་གེ་པ་གི་ནི་ཡི་གེ་གི་པར་ཆས། དེ་མ་ཚད་དེ་ནས་ད་རུང་གློག་གསོག་ཆས་དེ་འདྲ་མང་པོ་ཅིག་གྲ་སྒྲིག་བྱེད་གི། རེད། ད་དེ་དུས་དེ་ནས་གསར་འགོད་པ་མང་པོ་ཞིག་གིས་ཀྱང་ད་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད། དེ་ནས་ང་ཚོ་མུ་མཐུད་ནས་ལྟད་མོ་ལྟ་ཨ། དེ་ནས་ཁྱེད་ཚོ་ལ་མུ་མཐུད་ནས་ལྟད་མོ་ཡག་མོ་ཅིག་སྟོན། 应该这就可以了，谢谢。